འཛིན་གྱི་མཛད་སྒོ། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གྲོས་ཆོད་དགོངས་དོན་ལྟར་རྒྱུན་གྲོན་སྦྱིན་བདག་གནང་སྟེ་ཐོག་མར་སྲིད་དོན་ཚོགས་པ་གསར་འཛུགས་གནང་བ་དང་། དེའི་རྗེས་མིང་བསྒྱུར་གྱིས་བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པ་ཞེས་མིང་དུ་བཏགས་ནས། འདི་ལོ་ལོ་30་འཁོར་བའི་དུས་དྲན་གྱི་མཛད་སྒོ་ཞིག་རྡ་ས་ས་གནས་འགོ་འཛིན་གྱི་ཚོགས་ཁང་དུ་ཚོགས་གནང་སོང་ལ། སྐབས་དེའི་སྐུ་མགྲོན་གཙོ་བོ་མཆོག་གིས་མ་འོངས་པའི་ཚོགས་པའི་ལས་དོན་བྱེད་ཕྱོགས་དང་འབྲེལ་ནས། བོད་ནང་ལོགས་ལ་ཡང་ན་ཡང་ཕར་འབྲེལ་བ་མཐུད་ཐུབ་ཡ། ད་ཡིག་ཆ་གི་ཐོག་ནས་འོང་ཅིག་འབྲེལ་བ་མཐུད་ཐུབ་ཡ། མ་འོངས་པ་ཡང་བོད་ནང་གི་ཅིག་ང་ཚོ་གཞིས་བྱེས་མཉམ་འཛོམས་ཡོང་བའི་དུས་ཚོད་ཡིན་ན་ཡང་ཁོང་དམངས་གཙོ་གི་ཐོག་ལ་འགྲོ་ཐུབ་ཡ་ལ་ང་ཚོ་སྣེ་ཁྲིད་བྱེད་ཐུབ་ཡ་ལ་དགོངས་པ་བཞེས་དགོས་ཀྱི་འདུག་ང་ཚོ་བཙན་བྱོལ་སྤྱི་ཚོགས་ད་ཉུང་ཉུང་ཅིག་ཆགས་བསྡད་ཀྱི་རེད། དེ་ནང་ལོགས་ལ་ཡང་གོ་རྟོགས་ཆ་ཚང་བ་ཅིག་ཡོང་གི་ཡོད་མ་རེད་པ། དེ་འདི་དེ་ཚོ་ལ་ཡང་གོ་རྟོགས་སྤེལ་ཐུབ་ཡ་ཡིག་ཆ་ཐོག་ནས་ཡིན་ན་འདྲ། ཨ་ནི་དེ་ག་ནང་བཞིན་གྱི་འོང་ང་ཚོ་ཟབ་ཁྲིད་གནང་དགོས་ན་འདྲ། ཨ་ནི་དེ་ག་ནང་བཞིན་གྱི་འོང་ཅིག་གནད་ཡོད་མི་སྣ་དེ་འདྲས་ཚོ་ལྷན་འཛོམས་ཀྱི་ཐོག་ནས་ང་ཚོ་ལྷན་ཚོགས་དེ་འདྲས་གནང་ནས་ཨ་ནི་དམངས་གཙོ་གི་ཐོག་ལ་འོང་ང་ཚོ་གོ་རྟོགས་སྤེལ་ནས་ག་འདྲས་གནང་དགོས་ཀྱི་ཡོད་མེད་ཅིག་རེད་བ། དེ་ཚོ་ཐོག་ལ་ནི་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག། སྐབས་དེར་མཛད་སྒོའི་ཐོག་སྤྱི་འཐུས་ཚོགས་གཞོན་ཟུར་པ་མཆོག་དང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ། བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པའི་སློབ་སྟོན་པ་བཅས་ནས་དམངས་གཙོའི་འཕེལ་རིམ་དང་། བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པ་ཇི་ལྟར་གསར་འཛུགས་གནང་བ། བོད་ཀྱི་འཐབ་རྩོད་མ་བརྗེད་པའི་ཐོག་ནས་ལས་འགུལ་སྤེལ་དགོས་པ་སོགས་ཀྱི་ཐད་ལ་གཏམ་བཤད་གནང་སོང་ལ། སྐབས་དེར། རྒྱལ་བ་རིན་པོ་ཆེ་ཞལ་བཞུགས་བསྡད་པའི་སྐབས་ལ་ང་ཚོ་ལ་ག་རེ་ཡིན་ན་རག་གི་རེད། རེ་བ་ཡོད། ཡིད་ཆེས་ཡོད། གདེང་ཚོད་ཡོད། ག་རེ་རག་གི་རེད། ང་ཚོ་དབུ་མའི་ལམ་དགོས་ན་དབུ་མའི་ལམ་རག་གི་རེད། རང་བཙན་དགོས་ན་རང་བཙན་རག་གི་རེད། ལོ་10་གི་ནང་ལ་ཏན་ཏན་རག་གི་རེད་བསམ་ནས་རེ་བ་ཡོད། ཡིད་ཆེས་ཡོད། རྒྱུ་མཚན་བཤད་ཡ་ཡོད། ཡིན་པ་ཡིན་ན། ང་ཚོ་ནང་ལོགས་ལ་རྡོག་རྩ་གཅིག་སྒྲིལ་དགོས་རེད། རྡོག་རྩ་གཅིག་སྒྲིལ་མེད་པ་ཡིན་ན་ག་དུས་ཡིན་ན་རག་གི་མ་རེད། ལོ་100་ལ་ཚང་ན་ད་ག་རང་བསྡད་ཀྱི་རེད་བསམ་ཡ་གི། ག་དུས་ཡིན་ན་ཞེད་སྣང་ཆེ་ཤོས་དེ་ཡིན། གཞན་ཡང་ད་རེས་ཀྱི་མཛད་སྒོའི་ཐོག་འགྲེམས་སྤེལ་གནང་པའི་ཡིག་ཆའི་ནང་བོད་རྒྱལ་ཡོངས་དམངས་གཙོ་ཚོགས་པས་བོད་མི་མང་སྤྱི་འཐུས་སྐབས་12་ནས་འགོ་འཛུགས་ཀྱིས་སྐབས་བཞིའི་རིང་ཚོགས་པའི་མིང་ཐོག་ནས་སྤྱི་འཐུས་ཀྱི་འོས་གཞི་འདོན་པ་དང་འོས་གཞི་ཁྱབ་བསྒྲགས་བྱེད་པའི་ལས་འགུལ་སྤེལ་ཡོད་པ་མ་ཟད། མི་མང་ལ་དམངས་གཙོའི་འཕེལ་རིམ་སོགས་ངོ་སྤྲོད་གནང་ཡོད་པ་དང་། ད་བར་ས་གནས་ཁག་35འི་ནང་ཚོགས་མི་5000་ལྷག་བྱུང་ཡོད་པ་འཁོད་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།